རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ཀྲོ་རོན་ཊོ་ས་གནས་བུད་མེད་ལྷན་ཚོགས་ཀྱིས་2014ནས་ད་བར་དུ་ལྷག་དཀར་གྱི་ཉིན་མོ་ལ་ལྷག་དཀར་སྒོར་གཞས་ཞེས་པའི་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། གོང་གི་གནད་དོན་དེའི་ཐོག་ལ་ད་ལྟའི་ཀྲོ་རོན་ཊོ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟླ་སྒྲོན་ལགས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཐོག་མར་གླེང་མོལ་མ་བྱས་གོང་དེ་ལ་ཀྲོ་རོན་ཊོ་ས་གནས་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ལྷག་དཀར་གྱི་སྒོར་གཞས་ཀྱི་བརྙན་ཐུང་ཞིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། ཟླ་སྒྲོན་ལགས། དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ཟླ་སྒྲོན་ལགས། ད་ཀྲོ་རོན་ཊོ་ས་གནས་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་2014ནས་ད་བར་དུ་ད་ལྷག་དཀར་གྱི་ཉིན་མོ་ལ་ད་སྒོར་གཞས་ཀྱི་ལམ་ནས་ལས་འགུལ་ཅིག་སྤེལ་མུས་ཆགས་བསྡད་ཀྱི་འདུག་བ། ད་ཁྱེད་རང་གིས་ཐོག་མར་དཔེར་ན་འདི་ལྟ་བུའི་ལས་འགུལ་གྱི་རྒྱབ་ལྗོངས་སྐོར་ཅིག་གསུང་རོགས་བྱེད་དང་། ལགས་འོ། ད་ད་ལྟ་ང་ཚོ་ས་གནས་ཊོ་རོན་ཊོ་ལ་བུད་མེད་ལྷན་ཚོགས་དབུ་བཙུགས་ཡས་དེ་2004ནས་འགོ་བཙུགས་པ་རེད། ད་ད་ལྟ་ང་ཚོ་2014ནས་ང་ཚོའི་གི་ལྷག་དཀར་གྱི་དམིགས་བསལ་ལེ་ཚན་འགོ་བཙུགས་ཡས་དེ་ང་ཚོའི་གི་སྒོར་གཞས་དེ་ཅིག་འགོ་བཙུགས་པ་རེད། ད་སྔོན་མ་ནས་ང་ཚོའི་གི་ཆོས་ཕྱོགས་ཀྱི་ལས་རིམ་མང་པོ་ཅིག་གོ་སྒྲིག་ཞུ་གི་ཡོད་རེད། ད་ཆོས་ཕྱོགས་ཀྱི་ལས་རིམ་དེ་གོ་སྒྲིག་ཞུ་དུས་ང་ཚོ་གཞོན་སྐྱེས་ཚོ་མཉམ་ཞུགས་གནང་ཐུབ་ཀྱི་མེད་པ་སོང་ཙང་ང་ཚོའི་གི་ད་ལྟ་སྒོར་གཞས་དེ་སྒོར་གཞས་འདི་ང་ཚོའི་འགོ་བཙུགས་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་ང་ཚོའི་ག་འདྲས་ཅིག་སླེབས་ཟེར་ན། ང་རང་ཚོ་དེ་གཟའ་མཇུག་སློབ་གྲྭ་ལ་ང་ཚོའི་གི་ད་ང་ཕ་མའི་འཐུས་མི་བྱེད་པའི་སྐབས་སུ་ཨ་བ་ཚོ་གི་གཞས་ཞབས་བྲོ་ལ་ད་དོ་སྣང་ཆེན་པོ་ཅིག་ཡོད་པ་དང་ཨ་ནི་ཕ་མ་ཚོས་གཞས་ཞབས་བྲོ་ལ་དོ་སྣང་ཆེན་པོ་ཅིག་ཡོད་པ་སོང་ཙང་ང་ཚོའི་གི་འདུག་ཅིག་སྒོར་གཞས་ཀྱི་ལས་རིམ་ཅིག་འགོ་བཙུགས་པ་ཡིན་ཞུ་ཡས་ཡིན། ལགས་སོ། ཟླ་སྒྲོན་ལགས། ད་དམིགས་ཡུལ་གཙོ་བོ་དེ་འདི་རེད་འདུག་ད་གཞོན་སྐྱེས་ཚོ་ལ་ཡང་ཅིག་ཁ་ལོ་རང་བཞིན་གྱི་ད་བོད་ཀྱི་རིག་གཞུང་དང་དེ་ཚོའི་ཐོག་ལ་ཡང་དོ་སྣང་ཡོང་ཡང་གི་ཁོར་ཡུག་ཅིག་བསྐྲུན་ཡང་གི་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་པས་ན་ད་ལྟའི་དཔེར་ན་ལྷག་དཀར་གྱི་སྒོར་གཞས་ཀྱི་ནང་ལོགས་གཞོན་སྐྱེས་ཚོའི་ངོས་ནས་མཉམ་ཞུགས་ག་འདྲས་གནང་གི་འདུག་ད་ནང་བཞིན་ཁོ་རང་ཚོས་ཡང་ཅིག་དེ་ལ་རྣམ་འགྱུར་ག་འདྲས་རོ་སྟོན་གྱི་འདུག་ལགས། ལགས་འོ། ད་གཞོན་སྐྱེས་མང་པོ་ཅིག་ད་ག་རེ་གནང་གི་འདུག་གསུངས་ན། སྔོན་མ་ད་ང་ཚོ་2014ལ་འགོ་བཙུགས་དུས་གཞོན་སྐྱེས་མང་པོ་ཅིག་པཱ་ལགས་ཨ་མ་ལགས་དང་སྤོ་བོ་ལགས་རྨོ་མོ་ལགས་ཁོ་རང་ཚོ་ད་ང་ཚོ་བོད་པ་ཚང་མ་ཁ་གྲམ་ནས་བསྡད་ཡོད་རེད་བ། ད་ང་ཚོ་མི་སྒེར་ལྷག་དཀར་གྱི་ཐང་སྟེང་དེ་སི་པོལ་ཐང་སྟེང་ཞིག་ཡོད་རེད། དེའི་ནང་ལ་ཨ་ནི་ཁོ་རང་ཚོ་པཱ་ལགས་ཨ་མ་ལགས་དང་རྒན་འཁོགས་དེ་ཚོ་མི་སྒེར་སྐད་ཨ་ནི་ཁོ་རང་ཚོ་འཆམ་འཆམ་ཕྱིན་བྱས་ཡོང་གི་རེད། ད་དེང་སང་ཕྱིས་སུ་ག་རེ་གནང་གི་འདུག་གསུངས་ན། གཞོན་སྐྱེས་མང་པོ་ཅིག་ལ་ང་ཚོས་གོ་རྟོགས་ག་རེ་སྤེལ་གྱི་ཡོད་ལབ་ན། ང་ཚོ་ལྷག་དཀར་ག་ཅི་ནས་སྲུང་བརྩི་ཞུ་དགོས་ཡོད་མེད། ང་ཚོ་བོད་ནང་ལ་2008ནས་འདུག་ཅེས་སྲུང་བརྩི་ཞུ་དགོས། ད་ང་ཚོ་རང་དབང་ལུང་པ་ལ་བསྡད་དུས་ལྷག་དཀར་འདི་གལ་ཆེན་པོ་ག་འདྲས་བྱས་ནས་སྲུང་བརྩི་ཞུ་དགོས་ཡོད་མེད་དེ་གཞོན་སྐྱེས་ཚོ་ལ་ང་ཚོས་ཀྱི་སློབ་གསོ་མ་སོང་ནས་ང་ཚོས་ཀྱི་གོ་རྟོགས་མང་པོ་ཅིག་སྤེལ་བྱས། དེང་སང་གཞོན་སྐྱེས་དེ་ཚོ་ཧ་ལས་པ་མཉམ་ཞུགས་ཡག་པོ་གནང་གི་འདུག་དམིགས་བསལ་གྱི་བོད་ཆས་གྱོན་ཡ་རེད། བོད་སྐད་སྐྱོན་ཡ་རེད། དེ་ཚོ་ལ་ཧ་ལས་པའི་ཡར་རྒྱས་འགྲོ་ཤག་ཞུ་ཡ་ཡིན་ལགས་འོང་། ལགས་སོ། ཟླ་སྒྲོན་ལགས། ད་ད་ལྟའི་ཆ་ལ་དཔེར་ན་ད་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19གི་རྐྱེན་པས་ད་འཛམ་བུ་གླིང་ཡོངས་ལ་དཀའ་ངལ་ཅིག་བཟོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་པས་ན་ཁྱེད་རང་ཚོའི་ངོས་ནས་ད་དུང་དཔེར་ན་ལྷག་དཀར་གྱི་སྒོར་གཞས་དེ་མུ་མཐུད་ནས་དཔེར་ན་སྤེལ་བཞིན་པ་ཆགས་བསྡད་ཀྱི་འདུག་དེ་འདྲའི་གི་ཁོར་ཡུག་འདི་ནང་ལོགས་ལ་རྣམ་པ་ཚོའི་ངོས་ནས་ཡང་དཔེར་ན་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་ཐོག་ལ་སྔོན་འགོག་ག་འདྲ་གནང་གི་ཡོད་ན། ལགས་འོ། ད་ད་ལྟ་ང་ཚོའི་ཀོ་བིད་ཏོག་དབྱིབས་གཉན་རིམས་19གི་སྐབས་ལ་ང་རང་ཚོ་གི་མི་སྒེར་སྒོར་གཞས་གྲ་སྒྲིག་བྱེད་དུས་ལྷག་དཀར་སྐབས་སུ་མི་མང་ཚོ་ལ་ང་ཚོའི་རྒྱང་ཐག་ཕིཊ་6བཞག་ཡ་རེད། དེ་ནས་ལ་ཕྱག་བསིལ་ཡས་ཀྱི་ཧེན་སེ་ནི་ཊའི་ཛར་ཞུ་གི་རེད་བ། དེ་འདྲས་བྱས། ང་ཚོའི་གི་ཁ་རས་ཕུལ་ཡས་རེད། དེ་ཚོ་ཆ་ཚང་ང་ཚོའི་གི་གོ་སྒྲིག་ཞུས་བྱས། ད་ལྟ་བར་དུ་ཡག་པོ་བྱུང་སོང་། ད་ལྟ་དཀའ་ངལ་དེ་འདྲ་འཕྲད་མ་སོང་ཞུ་ཡས་ཡིན་ལགས་འོང་། ལགས་སོ། ཟླ་སྒྲོན་ལགས། ད་སྤྱིར་བཏང་ནས་སྒོར་གཞས་འདི་ད་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཁྱེད་རང་ཚོས་འདི་ལྟ་བུའི་གི་ལས་འགུལ་སྤེལ་བའི་སྐབས་སུ་ཡང་བོད་མི་མཉམ་འཛོམས་ཡོང་ཐབས་རེད། ད་ནང་བཞིན་གྱི་ཡང་བོད་ཀྱི་རིག་གཞུང་རྒྱུན་འཛིན་ཡོང་ཡ་ལ་ཡང་ཕན་ནུས་རོགས་ག་འདྲ་ཡོང་གི་ཡོད་རེད་བསམ་གྱི་འདུག་ལགས་འོང་། འདི་ད་ཕན་ནུས་ཆེན་པོ་ཞིག་འདུག་ཞུ་ཡས་ཡིན། ད་ང་ཚོ་ཕྱི་རྒྱལ་ཁག་ལ་ཡིན་ན་མི་ཚང་མ་ཕྱག་ལས་ཕལ་ཆེར་ད་འདི་དུས་བྱས་པ་ཞེ་པོ་ཅིག་ཡོད་རེད་བ། ད་འདི་ལྷག་དཀར་ཉིན་མོ་དེ་ལ་བོད་པ་ཚང་མ་མཉམ་འཛོམས་ཀྱིས་ད་ཕ་གི་ལ་ཐང་འདི་ལ་འཛོམས་བྱས་ཁོ་རང་ཚོ་ང་ཚོ་ལྷག་དཀར་སྲུང་བརྩི་ཞུ་ཡས་རེད། གཞས་སྣ་འཁྲབ་སྟོན་བྱེད་ཡས་རེད། ཁོ་རང་ཞབས་བྲོ་དེ་ཚོ་ཧུར་ཐག་འབད་ཐག་བྱས་མཉམ་ཞུགས་གནང་གི་འདུག་འདི་མ་ཟད་ད་ད་ལྟ་ང་ཚོའི་གི་འདི་གཟུགས་པོ་ལ་ལུས་སྦྱོང་གི་ལུས་རྩལ་གྱི་བྱ་དགོས་རེད། འདི་ག་ལ་ འདུག་སེ་ཡག་པོ་ཞིག་འདུག་འདུག་ཞུ་ཡ་ཡིན། ཟླ་སྒྲོན་ལགས། ད་ལྟ་གོང་དེ་འདྲ་ཞིག་གསུངས་སོང་། ད་ལྟ་ད་སྒོར་གཞས་ཀྱི་ལས་འགུལ་དེ་ནང་བོད་མི་མང་པོ་ཅིག་མཉམ་ཞུགས་གནང་གི་འདུག་ཟེར་བ། ད་ས་གནས་རང་ལ་ཡོད་པའི་ཡང་ཕྱི་རྒྱལ་བ་ཚོའི་ངོས་ནས་མཉམ་ཞུགས་གནང་གི་འདུག་པས། ལགས་འོང་། ད་ང་ཚོ་དེ་བོད་པའི་བོད་མི་རྒན་གཞོན་ཚང་མ་གིས་མཉམ་ཞུགས་གནང་གི་འདུག་འདི་མཉམ་དུ་ཡང་ང་ཚོ་ཕྱི་རྒྱལ་མི་མང་ཚོ་ཡང་གཟིགས་མོ་གཟིགས་མཁན་ཡོད་རེད། འདི་ནང་ལ་ཡང་མཉམ་ཞུགས་གནང་མཁན་དེ་འདྲ་དོ་སྣང་གནང་མཁན་དེ་འདྲ་འདུག་ལགས་འོང་། ཟླ་སྒྲོན་ལགས། ད་ས་གནས་རང་ལ་ཡོད་པའི་དཔེར་ན་ཕྱི་རྒྱལ་སློབ་གྲྭ་རེད་བ། དེ་ཚོའི་ནང་ལོགས་དཔེར་ན་སློབ་ཕྲུག་གི་གྲངས་ཚད་ད་800་ནས་900་ཡོད་པའི་སློབ་གྲྭ་དེ་ཚོའི་ནང་ལོགས་རྣམ་པ་ཚོའི་ངོས་ནས་མཚམས་རེ་ཡང་བོད་ཀྱི་གནད་དོན་རེད། ད་ནང་བཞིན་གྱི་ཡང་བོད་ཀྱི་རིག་གཞུང་ངོ་སྤྲོད་གནང་གི་གོ་སྐབས་བཅས་བྱུང་གི་འདུག་ད་དེའི་སྐོར་ལ་ཅིག་གསུང་རོགས་བྱེད་དང་། ལགས་འོང་། ད་ད་ལྟ་ང་ཚོའི་གི་དེ་ནོར་སི་མེན་སློབ་གྲྭ་ལ་སྤྱིར་བཏང་གི་བོད་པ་ཕྲུ་གུ་ཕལ་ཆེར་50་ནས་75་བར་དུ་ཡོད། དེ་ཚོ་ནང་ལ་ང་ཚོའི་གི་ལས་འགུལ་སྤེལ་དེ་འདྲའི་གོ་སྐབས་ཐེངས་མ་ཁ་ཤས་ཤིག་རག་སོང་། ད་འདིའི་སྐོར་ལ་ང་ཚོའི་གི་བོད་དོན་ཐོག་ལ་མི་འདྲ་ལོ་གསར་འདྲ་བོ་ཅིག་ཁྱབ་བསྒྲགས་བྱེད་ཡས་རེད། ང་ཚོའི་ལོ་གསར་སྡེར་ཁ་སྒྲིག་ཡས་ཅིག་དེ་འདྲའི་ཅིག་གོ་སྐབས་བྱུང་སོང་། དེ་ནས་Elective Day་ཞུ་གི་རེད། དེའི་ནང་ལ་ང་ཚོའི་གི་བོད་པའི་ཆས་གོས་གོན་ཡས་ཅིག་ཕྲུ་གུ་ཚོ་ལ་མི་འདྲ་ཕྱི་རྒྱལ་ཕྲུ་གུ་ཚོ་ང་ཚོའི་སྒྲ་སྙན་འཁྱེར་བྱས་ཁོ་རང་ཚོ་ལ་དེ་བྱས། བོད་པའི་གི་དྲིལ་བུ་དང་ཨ་ནི་བོད་པའི་གི་ཟློས་གར་མིའུ་ཛིག་ང་ཚོའི་གི་ཨི་ཇིབ་དང་བོད་པའི་རིག་གཞུང་གི་ཁ་ང་ཚོའི་གི་ཟློས་གར་དེ་འདྲའི་སྐོར་ལ་ང་ཚོའི་གི་གཞས་ཞབས་བྲོ་དེ་འདྲའི་སྒོར་གཞས་དེ་འདྲའི་གོ་སྒྲིག་ཞུ་ཡས་དེ་འདྲའི་ཅིག་གོ་སྐབས་ལོ་ཁ་ཤས་ཅིག་རིང་ལ་རག་སོང་ཞུ་ཡས་ཡིན། ལགས་སོ། ཟླ་སྒྲོན་ལགས། ད་དཔེར་ན་2014་ནས་ད་བར་དུ་ལ་ད་ལྷག་དཀར་གྱི་ཉིན་མོ་ལ་ད་སྒོར་གཞས་ཀྱི་ལས་འགུལ་དེ་ད་རྒྱུན་མ་ཆད་པར་སྤེལ་གནང་འདུག་བ། ད་དཔེར་ན་དེ་ལྟ་བུའི་ལས་འགུལ་སྤེལ་བའི་སྐབས་སུ་རྣམ་པ་ཚོ་ཕྱི་རྒྱལ་བཞུགས་ཀྱི་རེད་བསམ་པ་ལས་ཀའི་གི་བྲེལ་བའི་རྐྱེན་པས་ཡང་མཚམས་མཚམས་དུས་ཚོད་ཁོམ་མ་ཁོམ་གྱི་དཀའ་ངལ་ཡོང་སྲིད་ཀྱི་རེད་བ། ད་ཡིན་པས་ན་རྣམ་པ་ཚོས་ཀྱི་དཔེར་ན་ཅིག་ག་ལབ་དགོས་རེད། དཀའ་ངལ་ལ་མ་འཛེམས་པའི་ཐོག་ནས་དེ་འདྲའི་གི་ལས་འགུལ་དེ་མུ་མཐུད་ནས་སྤེལ་གནང་གི་ཡོད་དུས་ཙམ་པ་ལ་མཚམས་རེ་ཡང་དཔེར་ན་གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་རུ་བྱུང་གི་འདུག་པས། ད་ལྟ་བར་དུ་དམིགས་བསལ་དཀའ་ངལ་མི་འདུག་ད་ང་ཚོ་ད་ལྟ་དེ་ཟློས་གར་རྒན་ལགས་བསོད་ནམས་ཆོས་ལྡན་ལགས་ཡོད་རེད། ཐུབ་བསྟན་ལེགས་བཤད་ལགས་ཡོད་རེད། ཁོ་རང་ཚོ་ལ་མངགས་ཡས་དེ་ཚོ་མངགས། ང་ཚོའི་བུད་མེད་ལྷན་ཚོགས་ངོས་ནས་ང་ཚོའི་གི་སི་པི་ཀར་ཞུ་གི་རེད་བ། དེ་འདྲའི་གོ་སྒྲིག་ཞུ་ཡས་རེད། གསོལ་ཇ་གོ་སྒྲིག་ཞུ་ཡས་རེད། གསོལ་ཇ་དམིགས་བསལ་གྱི་གསོལ་ཇ་བོད་ཇ་ང་ཚོ་བོད་པའི་གི་མི་འདྲ་གོ་སྒྲིག་ཞུ་ཡས་དེ་ཚོ་ཚང་མ་ང་ཚོ་ད་ལྟ་དཀའ་ངལ་མེད་པ་ཞིག་ད་ལྟ་ཡག་པོ་ཕྱིན། ད་ལྟ་བར་དུ་དཀའ་ངལ་བྱུང་མ་སོང་ལགས་འོང་། ལགས་སོ། ད་དུང་ད་དྲི་བ་མཐའ་མ་དེ་འདི་ཆགས་འདུག་ད་བོད་མི་ཞིག་ཡིན་པའི་ཆ་ནས་རེད་བ། ད་ང་རང་ཚོ་བོད་ཀྱི་རྩ་དོན་རེད། ད་ནང་བཞིན་གྱི་ད་ལྷག་དོན་དུ་ད་ལྷག་དཀར་གྱི་ཉིན་མོ་ལ་ཡང་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཡ་ཅིག་ཡོད་ར། དེ་གལ་ཆེན་པོ་ཇི་ཙམ་ཞིག་བརྩི་གི་ཡོད་མེད་དེ་ཐད་ལ་ཅིག་གསུངས་དང་། ལགས་འོང་། ད་ང་ཚོའི་བོད་དོན་གྱི་ད་ཐོག་ལ་ལས་འགུལ་སྤེལ་ཏེ་ང་ཚོ་ཕྱི་རྒྱལ་ལ་རང་དབང་ལུང་པ་ལ་ང་ཚོ་དེ་འདྲ་ཅིག་སླེབས་རེད། འདི་ང་ཚོའི་བོད་མི་ཚོས་ཀྱི་སྤྱིར་བཏང་གི་ང་རང་ཚོ་བོད་མི་སྒྲིག་འཛུགས་གཅིག་པུ་ཅིག་ལ་བཞག་མ་བཞག་པ་བྱས། ང་རང་ཚོ་མི་ངོ་རེ་ངོ་རེ་ལ་ལས་འགན་ཅིག་ཡོད་པ་སོང་ཙང་མི་འདུག་ཕྱི་རྒྱལ་ལུང་པ་ལ་སོ་སོ་ཕྱི་རྒྱལ་འདི་གི་མི་སེར་ཡིན་པ་སོང་ཙང་དེ་བ་གི་གྲོས་ཚོགས་འཐུས་མི་ལ་ཞུ་གཏུག་ཕུལ་ཡས་རེད། ལྷག་དཀར་གོ་སྒྲིག་ཞུ་ཡས་རེད། སྤྱིར་བཏང་གི་ང་ཚོའི་བོད་དོན་ཐོག་ལ་ག་བ་ཡིན་ནའི་གོ་རྟོགས་སྤེལ་ཏེ་དཔེ་སྡིངས་ཆ་ཆེན་པོ་ཞིག་དེ་ཕྱི་རྒྱལ་ལུང་པ་ལ་ཡོད་རེད། དེ་ང་ཚོ་བོད་མི་ཚང་མ་གི་ཨ་ནི་འགན་འཁུར་བཞེས་ནས་ང་ཚོ་ཚང་མ་གི་མཉམ་རུབ་ཐོག་ནས་ཨ་ནི་ཕྱག་ལས་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་ལགས་འོང་། ལགས་སོ། ཟླ་སྒྲོན་ལགས། ད་དེ་རིང་ང་ཚོ་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་འོང་། ཐུགས་རྗེ་གནང་། ང་ཚོ་ས་གནས་བུད་མེད་ལྷན་ཚོགས་རྒྱུན་ལས་ཚང་མ་ཚབ་ཞུས་ནས་ང་ཚོ་ཐུགས་རྗེ་ཆེ་གནང་ཞུ་ཡས་བོད་ཀྱི་བརྙན་འཕྲིན་ལ།